ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དམིགས་བསལ་གྱི་ཁ་རྩང་དེ་རིང་ཉིན་ལ་བྱང་ཆིངས་སྒྲིག་འཛུགས་ཟེར་གི་རེད་བ། ནེ་ཊོ། དེ་གི་ལྷན་ཚོགས་ཅིག་བསྐོང་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ནི་གནད་དོན་དེ་དང་འབྲེལ་བའི་གི་དམིགས་བསལ་གྱི་གལ་ཆེན་གྱི་གནས་ཚུལ་འགའ་ཐོན་བསྡད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཕྱི་ཟླ་6་པའི་ཚེས་པ་24་དང་25་ཁ་རྩང་དེ་རིང་ཉིན་ལ། ད་ལྟ་ནེ་དར་ལན་གྱི་གྲོང་ཁྱེར་ཧེ་གུ་ལབ་ཡ་དེའི་ནང་ལོགས་ལ་ད་ཅིག་དམིགས་བསལ་གྱི་བྱང་ཆིངས་ཀྱི་སྒྲིག་འཛུགས་ཀྱི་ད་ལྷན་ཚོགས་ཅིག་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་འདྲ་ཡིན་ན་རྒྱལ་ཁབ་ད་ཁྱོན་བསྡོམས་དེ་རྒྱལ་ཁབ་32་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ཨ་ནི་ཉི་མ་གི་ཐོག་ནས་བཤད་ན་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཉི་མ་གཉིས་ཀྱི་རིང་ལ་ཁོ་རང་ཚོ་ལྷན་ཚོགས་དེ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནི་ས་ཆ་དེ་འདྲ་ཡིན་ན་ནེ་དར་ལན་གི་ཧེ་གུ་ལབ་ཡ་གྲོང་ཁྱེར་འདི་ནང་ལོགས་ལ་དེ་འདྲ་ཅིག་སྐོང་ཚོགས་བྱས་ཡོད་པའི་གནས་ཚུལ་རེད། དེ་ཙམ་པ་ད་རེས་ཀྱི་སྐོང་ཚོགས་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཁོ་རང་ཚོ་གི་གླེང་གཞི་འདྲ་ཡིན་ན་མང་པོ་ཞེ་པོ་ཅིག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་དམག་འཁྲུག་དང་དེ་བཞིན་གྱི་དཔལ་འབྱོར་དང་ད་སྲིད་དོན་དང་དེ་འདྲ་གི་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དཔེར་ན་དམག་འཁྲུག་གི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་དང་འབྲེལ་བའི་ཐོག་ནས་གཙོ་བོ་གཅིག་གླེང་སློང་ཆེན་པོ་གཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ད་ཡུ་ཁུ་རེན་གི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་བྱང་ཆིངས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་འགྱུར་བ་མེད་པའི་ཐོག་ནས་མུ་མཐུད་ནས་ཨ་ནི་ཅིག་ད་གོ་མཚོན་གྱི་ཐོག་ནས་ཡིན་ན་རེད། དམག་མི་སྦྱོང་བརྡར་སྤྲད་རྒྱུ་གི་ཐོག་ནས་ཡིན་ན་རེད། ད་གང་ཅིག་གི་ཐོག་ནས་མུ་མཐུད་ནས་རོགས་སྐྱོར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་གི་ད་རེས་ཀྱི་བྱང་ཆིངས་ཀྱི་ཨ་ནི་ཅིག་ལྷན་ཚོགས་འདི་ཚོགས་ཚར་བའི་རྗེས་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཟུར་ལ་ཁོ་རང་གཉིས་ཐུག་རྒྱུ་ཡིན་པའི་གི་དམིགས་བསལ་གྱི་གཏན་འཁེལ་དེ་འདྲ་ཅིག་བྱུང་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་ད་རེས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཐུག་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་གཙོ་བོ་དེ་ཡུ་ཁུ་རེན་གྱི་ངོས་ནས་ད་ཅིག་ར་ཤི་ཡ་གི་ཐོག་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་སྲིད་དོན་གྱི་བཀག་སྐྱིལ་གང་མང་མང་གཏོང་རོགས་གྱིས་ཟེར་གྱི་འབོད་སྐུལ་དེ་དང་མཉམ་དུ་ཡུ་ཁུ་རེན་ལ་ཨ་ནི་ཅིག་སྔར་ལས་ལྷག་ཙམ་གྱི་གོ་མཚོན་དང་དེ་འདྲ་གི་རོགས་སྐྱོར་བྱེད་རྒྱུའི་འབོད་སྐུལ་ཞུ་རྒྱུ་ཟེར་གི་རེད་བ། གཙོ་བོ་དེ་འདྲ་གི་ཐོག་ལ་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་ད་སྤྱི་ཁྱབ་དྲུང་ཆེ་མཱག་རུ་ཊི་ལབ་ཡ་ཅིག་འདུག་བ། ཁོ་རང་གི་ཡིན་ན་ད་ཅིག་ཨ་མི་རི་ཀ་གི་དེ་སྔོན་ཕྱི་ཟླ་6་པའི་གི་ཚེས་པ་22་ཉིན་མོ་དེ་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ས་ཚིགས་ཡོད་ས་དེ་ཚོ་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཆེན་པོ་བྱས་ཡོད་པ་མ་ཟད་པའི་གི་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་རྒྱུ་གི་དེ་འདྲ་གི་ལས་དོན་ཅིག་ཡིན་པ་ལ་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་ལྷན་ཚོགས་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཡུ་རོབ་ད་མཐུན་ཚོགས་རྒྱལ་ཁབ་ཟེར་ན་རེད། ཡུ་རོབ་ལྷན་ཚོགས་ཟེར་ན་རེད། དེའི་སླེབས་པའི་གི་དེ་འདྲ་འདུག་ཡུ་རོ་པན་ཡུ་ནི་ཡན་ལབ་ཡ་འདིའི་གི་དམིགས་བསལ་གྱི་ལྷན་ཚོགས་ཡུ་རོབ་ལྷན་ཚོགས་ཀྱི་དམིགས་བསལ་གྱི་ད་སྲིད་འཛིན་ཨན་ཐོ་ནི་ཡོ་ཁོ་སི་ཏ་ལབ་ཡ་ཁོ་རང་གི་ཡིན་ན་ཨ་ནི་ཅིག་གཏམ་བཤད་ཅིག་སྤེལ་གི་འདུག་གཏམ་བཤད་དེ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་ཨ་ནི་ཅིག་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་མ་ཟད་པའི་གི་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ར་ཤི་ཡ་གི་ཐོག་ལ་སྲིད་དོན་བཀག་སྐྱིལ་མི་འདྲ་བ་དོན་ཚན་18་ཙམ་ཅིག་ཨ་ནི་ལག་བསྟར་བྱས་ཟིན་པའི་གི་འགོ་བཙུགས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གི་ཅིག་ག་རེ་ལབ་དགོས་རེད། ད་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་མུ་མཐུད་ནས་ཨ་ནི་ཅིག་ད་ཅིག་དངོས་གནས་དྲང་གནས་ཀྱི་སྤྱོད་ངན་འཁྲབ་པ་ཡིན་ན་ཨ་ནི་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་སྲིད་དོན་གྱི་བཀག་སྐྱིལ་དེ་མུ་མཐུད་ནས་གཏོང་རྒྱུ་ཡིན་པ་དེ་འདྲ་གི་གནས་ཚུལ་སྤེལ་བསྡད་ཤག་དེ་བཞིན་གྱི་ཨ་ནི་ཡུ་རོབ་གི་དམིགས་བསལ་གྱི་ཡུ་རོབ་ལྷན་ཚོགས་ཀྱི་དྲུང་ཆེ་ཡིན་ཙང་སྐྱེ་དམན་ཅིག་ཡོད་རེད། མགོ་དཀར་པོ་འདྲ་ཅིག་འོ་མོ་རང་གི་ཡིན་ན་གཏམ་བཤད་ནང་ལོགས་ལ་ཨ་ནི་ཅིག་ཡུ་རོབ་ད་རེས་ཀྱི་ཡུ་ཁུ་རེན་དང་མཉམ་དུ་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་ཡུ་ཁུ་རེན་དེ་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཅིག་འབྲེལ་བ་གི་རྒྱལ་ཁབ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་རྒྱལ་ཁབ་དེ་འདྲ་ཅིག་རེད་ནས་དུས་ཨ་ནི་དེའི་གི་བདེ་འཇགས་ལ་སྲུང་སྐྱོབ་བྱེད་རྒྱུ་དེ་ཡུ་རོབ་རྒྱལ་ཁབ་ཁོ་རང་ཚོ་གི་བདེ་འཇགས་ལ་བདེ་སྲུང་བྱེད་པའི་གི་དེ་འདྲ་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་དུས་མུ་མཐུད་ནས་ཁོ་རང་ཚོ་གི་རྒྱབ་སྐྱོར་དང་ཨ་ནི་ཅིག་རོགས་འདེགས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་བསྒྲགས་གཏམ་སྤེལ་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གླེང་སློང་དེ་འདྲ་མང་པོ་ཅིག་འགྲོ་བསྡད་པ་དེ་ནང་ལོགས་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་རེས་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཁོ་རང་ཚོ་གི་བདེ་འཇགས་ད་གོང་མཐོར་གཏོང་རྒྱུ་ནུས་སྤེལ་གཏོང་རྒྱུ་ཟེར་རྒྱུ་ར། Defense Strength ལབ་ཡ་འདི་ཨ་ནི་ཅིག་ད་ཅིག་ཁོ་རང་ཚོ་གི་བདེ་འཇགས་དེ་ཡག་ཙམ་དང་ད་ཅིག་རྒྱལ་ཁབ་གཞན་པ་གི་དྲག་རྒོལ་བྱེད་མི་ཐུབ་ཡ་ལ་དམིགས་བསལ་གྱི་གོང་མཐོར་ག་འདྲ་གཏོང་དགོས་ཟེར་ཡ་ད་དེའི་གླེང་གཞི་གཙོ་བོ་ལ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད། ད་དེ་དང་འབྲེལ་བའི་ཐོག་ནས་སྔོན་མ་ནས་གླེང་སློང་ཆགས་ཏེ་ཨ་མི་རི་ཀ་གི་ད་ཅིག་དམིགས་བསལ་གྱི་ད་རེས་ཀྱི་བྱང་ཆིངས་སྒྲིག་འཛུགས་ནས་ཐོན་རྒྱུ་ཡིན་པ་འདྲ་དང་བྱང་ཆིངས་སྒྲིག་འཛུགས་ནང་ཁོ་རང་ཚོ་གི་ད་ ད་དམིགས་བསལ་གྱི་མ་རྩ་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད་བ། ད་དེ་ཚོ་འཐེན་པའི་གི་དེ་འདྲ་གི་གླེང་སློང་མང་པོ་ཅིག་ཆགས་ནས། ཨ་ནི་ཐེངས་མ་འགའ་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་བཤད་རྒྱུར་བལྟས་པ་ཡིན་ན། ད་ལྟ་གི་བྱང་ཆིངས་སྒྲིག་འཛུགས་ཁོ་རང་ཚོ་མགོ་ཐོན་པ་ཅིག་བྱེད་དགོས་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་མང་པོ་ཅིག་བྱུང་བསྡད་པ་རེད། ད་ཨ་མི་རི་ཀ་དེ་ཅིག་གཙོ་ཆེ་ཤོས་ཀྱི་བྱང་ཆིངས་སྒྲིག་འཛུགས་ནི་ཆགས་འདུག་པ། ད་དེ་ཁོ་རང་ཚོ་འགན་མི་འཁུར་རྒྱུ་གཞན་པ་ཚོ་གི་འགན་འཁུར་དགོས་ཟེར་ཡ། ད་དེ་འདྲ་གི་ཁོ་རང་ཚོ་བར་ལ་འགལ་ཟླ་འདྲ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་ད་རེས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ནང་ལོག་འདུས་ཁོ་གི་སྔོན་མ་གི་ལྟ་སྟངས་དང་ད་རེས་གཉིས་དེ་འགྱུར་བ་ཤུགས་ཆེན་པོ་འདྲ་ཅིག་ཕྱིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་ཚོ་གི་སྔོན་མ་བཤད་བསྡད་རྒྱུ་དང་ད་ལྟ་སྐད་ཆ་བཤད་རྒྱུ་གཉིས་མ་འདྲ་བ་མ་ཟད་པའི་གི་ད་ལྟ་གི་རྣམ་འགྱུར་ལ་བལྟས་པ་ཡིན་ན། ཨ་མི་རི་ཀ་དེ་གི་བྱང་ཆིངས་སྒྲིག་འཛུགས་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཙམ་པ་ད་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་འཕོ་འགྱུར་ཅིག་དེ་ག་རེ་སོང་རེད་ཟེར་དུས་ཙམ་པ། ད་སྔོན་མ་ཡིན་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་བྱེད་ཡ་ལ། ད་མ་རྩ་འདྲ་ཟེར་གི་རེད་པ། གཏོང་རྒྱུ་དེ་འདྲ་ཡིན་ན་2%་འདྲ་ཅིག་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་ཡོད་རེད། GDP་ཟེར་ཡ་དེ། ད་ད་རེས་ཀྱི་ལྷན་ཚོགས་འདི་གི་ཐོག་ནས་ཁོ་རང་ཚོ་མང་མོས་ཀྱི་མོས་མཐུན་བྱུང་རྒྱུ། ད་རྒྱལ་ཁབ་ཁ་ཤས་ཀྱིས་མོས་མཐུན་ཡོད་མ་རེད། དཔེར་ན་སི་པན་དེ་ཚོ་མོས་མཐུན་ཡོད་མ་རེད། ཡིན་པ་ཡིན་ན་རྒྱལ་ཁབ་ཕལ་ཆེ་བ་གི་བྱང་ཆིངས་སྒྲིག་འཛུགས་མོས་མཐུན་བྱུང་རྒྱུ་དེ་ག་རེ་ཟེར་ན། ད་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་དེ་བརྒྱ་ཆ་གི་མཚོན་ན་2%་ནས་ད་5་བར་དུ་འཕར་ཡོད་པའི་དེ་འདྲ་བཤད་ཡོད། དེ་ཡིན་ཙམ་པ་3%་དེ་ད་རེས་འཕར་ནས་ཁོ་རང་ཚོ་གི་བདེ་འཇགས་ཀྱི་སྲུང་སྐྱོབ་དེ་གོང་མཐོར་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་ཅིག་དམིགས་བསལ་གྱི་དོན་རྐྱེན་ཟེར་ན་མི་འདུག་དམིགས་བསལ་གྱི་འཕོ་འགྱུར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་ད་རེས་བྱང་ཆིངས་སྒྲིག་འཛུགས་ཀྱི་ད་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་བྱེད་ཡ་ལ་3%་མང་རུ་ཨ་ནི་ཅིག་GDP་ཟེར་རྒྱུ་དེ་གཏོང་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་ཀྱི་ནེ་ཐར་ལེན་གྱི་གྲོང་ཁྱེར་ཧེ་གུ་ནང་ལོགས་ཡིན་ན་མི་མང་པོ་ཅིག་གིས་ཁོ་རང་ཚོ་གི་དེ་འདྲའི་གི་དམག་དོན་དང་འབྲེལ་བའི་གི་བརྒྱ་ཆ་དེ་འདྲ་མང་པོ་ཅིག་ད་ཅིག་མང་རུ་གཏོང་ཡ་རེད་བ། དེ་ཡིན་ཙམ་པ་ད་དེ་གཏོང་ཉེན་ཤོར་རེད་ཟེར་ནས། དེ་གི་ཐོག་ལ་ངོ་རྒོལ་བྱེད་མཁན་ཧ་ཅང་གི་མང་པོ་བྱུང་ནས། ཉེན་རྟོག་པ་དང་མི་མང་བར་ལ་ངོ་རྒོལ་བྱེད་མཁན་བར་ལ་ཨ་ནི་ཅིག་དམིགས་བསལ་གྱི་གདོང་ཐུག་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་འོ་ན་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་གི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་བྱེད་ཡ་ཞིག་ཆེད་དུ་དེ་འདྲའི་གི་བརྒྱ་ཆ་ད་མང་པོ་ཅིག་གོང་མཐོར་གཏོང་དགོས་ཡ་གི་དགོས་པ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད་ཟེར་དུས་ཙམ་པ། དེའི་གཙོ་བོ་དེ་ར་ཤི་ཡ་གི་ད་ཅིག་ཡུ་ཁུ་རེན་བཙན་འཛུལ་བྱས་ནས་དམག་རྒྱབ་བསྡད་གི་ཡོད་རེད་བ། དེ་གཙོ་བོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དམིགས་བསལ་གྱི་ཉེ་བའི་ཆར་རང་ཡིན་ན་ད་ལྟ་ར་ཤི་ཡ་གི་དམག་གི་གྲུ་ཆེན་འདི་འདྲས་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ལྟ་དབྱིན་ཇི་གི་ཆུ་ལམ་ཟེར་ཡ་ཅིག་ཡོད་རེད་བ། English Channel་ལབ་ཡ། དེའི་ནང་ལོགས་ལ་དམིགས་བསལ་གྱི་བདུན་ཕྲག་གཅིག་ཙམ་གྱི་སྔོན་ནས་དེ་ནང་ནས་ཅིག་ག་རེ་ལབ་དགོས་རེད། ད་དངོས་མིང་གི་ཐོག་ནས་ཟེར་ཡ་ཅིག་ཡོད་རེད་བ། Disguised་ལབ་ནས་ཨ་ནི་ཅིག་མ་ཡིན་ཡིན་མདོག་བྱེད་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཆུ་ལམ་དེ་ནང་ལོགས་སོང་ཡོད་པ། དེ་གི་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་སྣུམ་གྱི་གྲུ་གཟིངས་དེ་འདྲ་ཡོད་རེད་བ། དེ་འདྲ་གཉིས་མཉམ་དུ་ཡོད་པ་དེ་ཡིན་ཡང་ཨ་ནི་ཅིག་སེ་ར་ལབ་ཡ་དེ་དང་ནག་ཛོ་སི་ལབ་ཡ་དེ་འདྲ་གི་སྣུམ་གྱི་གྲུ་གཟིངས་གཉིས་ཡོད་པ་དེ་ཡང་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་གྲུ་གཟིངས་ཆེན་པོ་Shadow Fleet་ལབ་ཡ་ཅིག་ཡོད་རེད་བ། འོ་དེ་གི་ཆ་ཤས་ཡིན་པ། ད་དེ་འདྲ་གི་མང་པོ་ཅིག་ད་ལྟ་གི་ཆུ་ལམ་འདི་ནང་ལོགས་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ། ད་དེ་ཚོ་ཡིན་ན་དམིགས་བསལ་གྱི་ར་ཤི་ཡ་གི་དམག་དེ་ཡུ་ཁུ་རེན་ཙམ་མ་ཡིན་པ་དེ་ཚོ་གི་ཕྱོགས་ལ་རྒྱལ་སྤྱིའི་དམིགས་བསལ་གྱི་དབྱིན་ཇིའི་རྒྱལ་ཁབ་གཙོས་པའི་གི་བྱང་ཆིངས་ཀྱི་རྒྱལ་ཁབ་དེ་ཚོ་ལ་ད་ཀྱི་དམིགས་བསལ་གྱི་འཇིགས་སྐུལ་ཡང་ན་ཉེན་བརྡ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་ཁོ་རང་ཚོ་ཡིན་ན་ད་སེམས་འཚབ་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ལྟ་གི་བྱང་ཆིངས་ཀྱི་ད་དྲུང་ཆེ་གི་བཤད་སྲོལ་ལྟ་བ་ཡིན་ན། ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐེ་ཝན་ནང་ལོགས་བཙན་འཛུལ་བྱེད་ཡ་ལ་རོགས་པ་ཤུགས་ཆེན་པོ་བྱེད་ཐུབ་ཀྱི་རེད་ཟེར། དམིགས་བསལ་དུ་ཆུ་ལམ་དང་དེ་འདྲ་གི་ཐོག་ནས་ཟེར་གི་བཤད་གི་ཡོང་གི། ད་དེ་ཙམ་པ་ད་དེ་ཚོ་ལམ་ཁ་གཏོད་ཡ་གི་ཆེད་དུ་ཁོ་རང་ཚོ་གི་དེ་ནང་ནས་མྱུལ་ཞིབ་འགྲོ་ནས་ཨ་ནི་གནད་དོན་ག་རེ་རེད་འདུག་རྩད་གཅོད་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་དང་མཉམ་དུ་ཕྱི་ཟླ་6་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ད་གནམ་གྲུ་Y204 20U་ལབ་ཡ་གཅིག་དང་། དེ་བཞིན་གྱི་H6N་ལབ་ཡ་དེ་འདྲ་གི་འབར་མདེལ་ཁུར་ཡ་དེ་འདྲ་མང་པོ་རིགས་ཀྱིས་ཆེས་ཐོག་མ་མི་མང་གི་མདུན་ལ་ད་ཅི་ག་རེ་ལབ་དགོས་རེད། སྦྱོང་བརྡར་བཏོན་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་འདྲ་ཡིན་ན་ད་ལྟ་གི་ནུབ་ཞི་བདེ་རྒྱ་མཚོ་ཡོད་རེད། Western Pacific་ལབ་ཡ་དེ་ནང་ལ་འཕུར་ནས་ཁོ་རང་ཚོ་གི་གླིང་ཕྲན་ལས་བརྒལ་ནས་ད་ལྟ་ཨ་མི་རི་ཀ་གི་གླིང་ཕྲན་ཧྥི་ལི་ཕིན་གྱི་འགྲམ་དེ་ན་ཡོད་བསྡད་པའི་གོམ་ལབ་ཡ་ཅིག་ཡོད་རེད་བ། དེ་དང་གཞན་པ་གི་གླིང་ཕྲན་ཧ་ཝེ་ལབ་ཡ་ད་དེ་ཚོ་གི་ཐོག་ལ་འཕུར་ནས་ཨ་ནི་ཅིག་ཉམས་ཞིབ་བྱས་ནས། ད་ཁོ་རང་གཉིས་དེ་གཙོ་བོ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་ཅིག་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་དེ་འདྲ་གི་གནད་དོན་ཛ་དྲག་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད་བསྡད་ཤག་དེ་ཙམ་པ་ད་ད་རེས་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་གཙོ་བོ་ཁོ་རང་ཚོ་གི་བདེ་འཇགས་དེ་ སྲུང་སྐྱོབ་བྱེད་ཡ་ལ་བརྒྱ་ཆ་དེ་འདྲ་གོང་མཐོར་གཏོང་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ངན་ཇུས་དང་། ཡང་ན་ཁོ་རང་ཚོ་གི་ཉེན་ཁ་དེ་འདྲ་ལ་མཐོང་ནས་ཨ་ནི་བརྒྱ་ཆ་དེ་འདྲ་ཅིག་ཡག་པ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་གླེང་གཞི་ཆེན་པོ་ཅིག་གྱུར་པའི་གི་གནད་དོན་ཅིག་འགྲོ་བཞིན་པའི་གི་མ་ཟད་པའི་གི་ད་རེས་ཁོ་རང་ཚོ་གི་བདེ་འཇགས་ཀྱི་ཆེད་དུ་དེ་འདྲ་གི་བརྒྱ་ཆ་སྤར་ཐུབ་རྒྱུ་ཡིན་ན། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཕལ་ཆེ་བ་གི་ཡིན་ན་ལས་སྒྲུབ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་བསྡད་པ་དེ་རྒྱུ་མཚན་གཙོ་བོ་དེ་ད་སྔོན་མ་ཨ་མི་རི་ཀ་དེ་རྒྱབ་སྐྱོར་མི་བྱེད་ཡ་དང་འཐེན་རྒྱུ་གི་དེ་འདྲ་བྱས་སོང་ཡིན་ན་བྱང་ཆིངས་དེ་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་ཚོ་ཚང་མ་འགོག་རྐྱེན་ཐུབ་ཡ་ལ་ད་རེས་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཡིན་ན་དེ་ལ་དམིགས་བསལ་གྱི་རྒྱབ་སྐྱོར་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ལས་སྒྲུབ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ཅིག་དམིགས་བསལ་གྱི་གཏམ་བཟང་ཅིག་ཁོང་ཚོ་ལ་བྱུང་ཡོད་པ་དང་། ཨ་ནི་ཁོ་རང་ཚོ་གི་བདེ་འཇགས་དེ་འདྲ་ཡིན་ན་ཧ་ཅང་གི་སྔར་ལས་ད་ཅིག་ཡག་ཚེ་དེ་འདྲ་གི་ནུས་པ་ཆེན་པོ་ཅིག་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་རེ་བ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉན་ད་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།